ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གནམ་གཤིས་ཚ་བོ་འདུག་ད་ཨ་མ་མ། ཇ་མ་འདྲ་ཊི་ཤར་འདྲ་གོན་དེ་ང་ཚོ་ཚང་མ། བཀྲ་ཤིས་བདེ་ལེགས་ལ། དེ་རིང་ངས་མེག་ཨབ་འདི་ཚོ་གཙང་མ་ཅིག་བཟོ་བསམ་སོང་མེག་ཨབ། ཉི་མ་ནས་མེག་ཨབ་ད་ཁ་ལ་བུ་སྐྱེ་བ་ཆེ་མེག་ཨབ་ཞེ་དྲག་བྱོས་རག་མི་འདུག་ཉི་མ་ཡི་ཆེད་དུ་ཚོ་ཀོ་ལེག་ཤན་བྱེད་ཀྱི་ཉིད་ད་དེ་རྙིང་པ་འགྲོ་གི་ཆགས་བསྡད་ཡོད་ཀྱི་རེད། ལ་བེ་བེ་མེད། ཨ་ཏོ་སི་ནམ། འོ་འདི་ཚོ་ཚང་མ་གཙང་མ་འདྲ་བོ་ཅིག་བཟོས་ཨ་ནི། ག་རེ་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 ཡིན་རྒྱུ་འོ་འདི་ཚང་མ་ངས་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་དེང་སང་མེག་ཨབ་གཞན་པ་ག་རེ་བྱུག་གི་ཡོད་མེད། ད་བུ་གུ་གཉིས་ཨ་མ་ད་གསུམ་པ་ཨ་མ་ཆགས་འགྲོ་ར། ཨ་ནི་དམིགས་བསལ་མེག་ཨབ་བྱུག་ཡ་དེ་ཚོ་འདྲ་བོ་ཞིག་རག་གི་མི་འདུག་ཨ་ནི་མེག་ཨབ་མགྱོགས་པོ་མགྱོགས་པོ་བྱུག་ཡ་འདྲ་བོ་ཨེ་འདྲ་འདྲ་བོ་མ་ཤེས་ཀྱི་བྱུག་ཡ་རག་གི་མི་འདུག་ཨོ་ཁོ་གཉིས་པའི་རུམ་ལ་བཞག་བཞག་ཡིན་ངའི་རུམ་ལ། ཁོ་གཉིས་རུམ་ལ་མ་བཞག་ན་ཡང་བ་ལ་ཁྱི་ལས་ཡང་ཡ་ཁྱི་འགྲོ་ག་ལེ་འགྲོ་ཞིག་ཏོ། ངས་ཀྱི་མེག་ཨབ་མང་ཆེ་བ་དེང་སང་བཱ་ཐ་རུམ་ལ་བཞག་བཞག་ཡོད། བཱ་ཐ་རུམ་ལ་མགྱོགས་མགྱོགས་མེག་ཨབ་བྱས་ཀྱི་འདུག་འོ་འདི་བྱས་ཙང་ངས་མེག་ཨབ་བྱེད་ས་དེ་སྟོན་དགོས་ཨ། ངས་ཁྱོད་ཚོ་སྟོན་དགོས་ཨ། བསོད་ནམས་ཀྱི་སའི་ཀལ། དེ་ངའི་མེག་ཨབ་ཚང་མ་གཙང་ཅི་བཞག་ཤོར་ཏེ་དེ་བུ་ལ། ཚང་མ་གཙང་ཅི་བཞག་ཤོར་ཏེ། དེ་ཚང་མ་ཨ་ནི་ངས་འདི་བུ་ལ་བླུགས་ཨ་ནི་ཕ་སྒང་ལ་འཁྱེར་འགྲོ་ཡིན། ད་ཚར་སོང་། ངས་སྒང་ལ་འཁྱེར་འགྲོ་ཡིན་ད་ཁོ་གཉིས་རྩ་ལ། འདི་ཚང་མ་མ་མ་འོས་ཀྱི། ན་སོ་ན། མ་མ་འོས་ཀྱི་རེད་ཚང་མ། ཚང་མ་དེ་ཏེ་བོ་ལ་བཞག་ཡོད་ད་དེ། འོང་ཡ། ལགས་སི་སོ་ནམ། ང་ཡང་ད་དེ་ཤོག་ལི་ཁི་ཤི་ལི་ཁི་ཤི། ད་ཁྱོད་གཉིས་ལག་པ་མ་འཆང་ད་ཕར་རྒྱུག་རྒྱུག་ཁྱེད་ནང་ལ་ཆུ་ལ་ངའི་སེམས་ངོ་ལ་ཆུ་ཨོ་ཁེ། དུང་པ་ལ་ཆུ། མིག་ལ་ཆུ། བེ་བི་མེག་སི། ཨ་མ་ཨ་མ། ཡ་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 ཡ། འདི་ལ་བཞག་རོགས་བྱེད་མ་མ་ལ། མ་མ་ལ་རོགས་པ་བྱེད་ཨོ་ཁེ། དེ་ཚོ་བཞག་དེ་ཚོ་བཞག་དེ་ཚོ་ལག་པ་མ་འཆང་། འདི་ལ་བཞག་ཡ། མ་མ་དེ། འདི་གདོང་པ་ལ་བྱུག་མ་རེད་འདི་མ་མ་གདོང་པ་ལ་བྱུག་འདི་མ་མ་གདོང་པ་ལ་བྱུག་འདི་ཚང་མ་བསོད་ནམས་མ་མ་འོན་ཅི་མེག་ཨབ་རེད་བསོད་ནམས། འདི་བེ་བི་མེ་རེད། བེ་བི་མེ་ས་ན་མེ། ཨ་ཡ་ད་ཁྱོད་ཉིད་ང་རོགས་པ་བྱེད་དགོས་ཁ་ཅིག་ཨ། དེ་ཤ་ད། བེ་བི་མེ་མ་མ་ལ་ལི་བ་ལ་ཡ་ཁ་ཡ། ཨ་མ་དངོས་གནས་རྒྱ་ད་ཡོད་ཚ་བ་འདུག་ད་ང་ཚོ་དེ་ལ། ཁ་ཆུ་འདི་ཁ་ཆུ། བེ་བི་མེག་སི་འདི་ཚང་མ་ཚང་མ་ཁ་ཆུ་མ་བསྡད་ད་ཁྱོ། འདི་ཁ་ཆུ་རེད་ཤི་དེ། ད་ཚ་ད་མི་འདུག་ད་མི་འདུག་ཡ། ཡ་ད་འགྲོ། ད་ཁྱོད་རང་རྒྱུགས་རྒྱུགས་ཕ་རྒྱུགས། ད་རྩེད་མོ་རྩེ། ཡ་ལ་རྩེད་མོ་རྩེ། བསོད་ནམས་འདི་འདི་སྐེ་ལ་བཏགས། བསོད་ནམས་མོ་གོ། ཨོ་ཁེ། ཨོ་ཁེ་ཨོ་ཁེ། ཡ་ད་འགྲོ་སི་ད་འགྲོ་སི་འགྲོ་འགྲོ་འགྲོ། རྒྱུགས་ཕ་རྒྱུགས། ཨོ་ཡ་ཨ་ཅག་ཉན་དུ་རི་མོ་བྲིས་ཨ་ཁྱོད་གཉིས། ལས་རི་མོ་བྲིས། ང་ལ། གཉིས་འགྲིག་སོང་། ད་ངས་ཁྱེད་ཚོ་ལ་ངའི་ཆེ་གདོང་པ་དེ་ཉི་མ་མཱ་སི་ཀ་འགྲོ་འདི་ནས་འགོ་ཚུགས་ར། ཉི་མ་འདི་ག་ས་ད་འདི་ཚང་མ་མང་ཆེ་མེ་ཀབ་འདི་ཚང་མ་ཉི་མ་ཉི་མ་ཡོད་ཅི་ཅ་ལག་ད་འདི། ཉི་མ་བསོད་ནམས་ཡོད་དུས་ནས་ཅ་ལག་འོན་ཏེ་ཚང་མ་ཏིས་ཁ་ལོར་ད་མེ་ཀབ་པྲོ་ཌག་ཁེ་མི་ཀལ་སི་ར་ཁོང་ཚོ་ཟླ་བ་ག་ཚོད་བེད་སྤྱོད་བཏང་ཆོག་གོ་མེད། འོན་འདི་ཚང་མ་བྲིས་བཞག་འདུག་འོན་འདི་བྱས་ཙང་འདི་ཚང་མ་གཙང་མ་བཟོ་ཡ་གལ་ཆེན་པོ་རེད་ཤག་དེ་མ་གཞི་གདོང་པ་ལ་འབུར་ཏོ་འགྲོ་སྐྱེ་ནི་གདོང་པ་ལ་ཏིས་གནོད་འགྲོ་སྐྱེ་འདི་མང་པོ་འགྲོ་བྱེད་ཀྱི་འདུག་ཁོང་ཚོ། འོན་ཏེ་བྱས་ཙང་ངས་གཙང་མ་བཟོ་ཡ་ཡིན་དེ་རིང་། ཡ་ཁྱེད་གཉིས་པ་དེ་ད། བསོད་ནམས་ཨ་ཕ་མ་མོ་སེན་མོ་གང་ལ་ཆུ་འོ་ལེ་རྒྱུག་རྒྱུག་ཨ་ཕ། རྒྱུག་བེ་བེ་མ་རྒྱུག་ཨོ་ཁེ་ཨོ་ཁེ། དེ་དང་པོ་དེ་མཱ་སི་ཀ་སེ་ཕོ་ར་ག་ཅིག་མཱ་སི་ཀ་ཅིག་རེད་ཤག་གདོང་པ་ལ་དེ་ཁ་ས་ཕུ་རི་ཕའི་དང་ནི་མེཊ་གདོང་པ་དེ་སྣུམ་སིབ་སིབ་བྱས་ནས་མ་བསྡད་ཆེད་དུ་མཱ་སི་ཀ་རེད་ཤག་ད་འདི་ཀ་མེད་ཚ་ཞིག་ད། ཁ་ལ་རུ་གད་སྙིགས། མ་གཞི་ནས་ཁ་ཤས་ཚ་ནས་ཟླ་བ་དྲུག་མ་ཞིག་བེད་སྤྱོད་བཏང་ཆོག་མི་འདུག་ཁོ་ཚོ་འདི་ལ་བྲིས་བཞག་འདུག་དེ། ཁ་ཆེ་རྒྱུ་བ་ཅི་སྟེ། ཟླ་བ་དྲུག་ལ་བསྟན་བཞག་འདུག་རེད། དེ་ཁ་མ་ཕྱེ་སོང་ན། དེ་ཤོང་མ་ཁ་ཕྱེ་འོ། དེ་ན་མ་མོ་པའོ་ལེ་ཨོ་ཁེ། དེ་ན་འདི་རི་མོ་བྲིས་དེ་ཨོ་ཀོ། ཨ་ནི་འདི་མཱ་སི་ཀ་གཞན་པ་ཅིག་རེད་ཤག་དེ་མཱ་སི་ཀ་ཁིལ་སི་ཀ་ཅིག་རེད་དེ། Deep Pore Cleansing Mask ལ་བྲིས་འདུག་ད་འདི་ཡོད་ཤི་ནང་ཚ་ཆ་ནས་ཤི་དེ། ང་མེ་ཀབ་ཡང་ཁ་ལོ་ཀོ་ལེག་ཤན་ལ་འོ་རེད། ད་ཀོ་ལེག་ཤན་བྱས་དགའ་བོ་འགྲོ་ཞུར་ད་ཡང་། འགྲམ་འདྲ་ཚང་མ་ཉོས་ལ་སི་ལ་ཚང་མ་བྱོས་རག་ནི་མི་འདུག་ཨ་ནི་ཁོ་ལ་འགྲོ། ཨ་ནི་ཡིན་གཅིག་གཅིག་ཡིན་འོ་ཁུལ་པ། ཡ་ད་ཁྱོད་ཀྱི་ནི་དཔེ་བདེ་བདེ་ཅི་ད་མ་མོ་ཚ་དྲོ་འདུག་ཀེ། རྒྱུ་དཔེ་བདེ་བདེ་ཅི་ཟེར་ནམ་རྒྱུ། Après, après. Ok, après. Assieds-toi là-bas, bébé, རྒྱུ་པ་རྒྱུ་རྒྱུ། ཨ་ནི་མཱ་སི་ཀ་གཞན་པ་ཁར་འདུག་མཱ་སི་ཀ་གཞན་པ་འདི་ཀིལ་སི་ཀ་ཅི་འདི་ཀ་ལན་ཌུ་ལ་དང་ཨ་ལོ་ཝེ་ར་ག་ཅི་རེད་ཤག་འདི་ཡག་པོ་འགྲོ་ཞིག་འདུག་གདོང་པ་འདི་ཁ་ས་གདོང་པ་འདི་གཙང་མདོག་ཁ་པོ་འགྲོ་བ་ནི་གཙང་མ་ཡོད་ཆགས་འདུག་གདོང་པ། Soothing Hydration Mask ལ་བྲིས་ཤག་འདི་ལ། འདི་ཡོད་ཡག་པོ་འདུག་ད་ཡིན་ནའི་དྲི་མ་ཡོད་ཤི་ནང་ཚོ་ཁ་འདུག་ད་ཡུ་རན་ཤི་ད། ཟླ་བ་12མ་ཞིག་བེད་སྤྱོད་བཏང་ཆོག་མི་འདུག་ཡིན་བྲིས་ཤག་འདུག་གད་སྙིགས་རེད་ཤི་ད་འདི། འདི་ཁ་ཅིག་ག་ཅི་མཱ་སི་ཀ་ཡང་ཀླེ་སི་ཀྲབ་རེད་ཤི་འདི། With aloe vera. དེ་ཟླ་བ་12རེད་ཤག་དེ་ཡོད་རེད་ཤག་ད་དེ་གད་སྙིགས་ལ་ཡོད་རེད་ཤག་ཨ་ནི་ངའི་ཕའུན་ཌེ་ཤན་མང་ཆེ་YSL དང་ཨ་ནི་YSL དང་ཇོ་རུ་ག་ཅིག་བེད་སྤྱོད་བཏང་གི་ཡོད། ད་ནི་ཆ་རྫོགས་སོང་། ཁ་ཆེ་ཆེ་འོ་ར་འདི་ཕྱིན་འདི་ཚང་མ་རྫོགས་སོང་། འདི་ཚོ་ཕའུན་ཌེ་ཤན་ད་འོ་ལམ་སང་འགྲོ། ལམ་སང་ལབ་ན་ད་ཟླ་བ་དྲུག་ཟླ་བ་དྲུག་འགྲོ་དགུ་ལ་རྫོགས་འགྲོ་འོ་ཚོ། ཨ་ནི་བེད་སྤྱོད་བཏང་ཡ་ལོ་གཅིག་བེད་སྤྱོད་བཏང་བཅུག་འདུག་ཁོང་ཚོ་དེ། ཁ་ཆེ་ཚ་ནས་རེད་ད་ཚང་མ། ཁ་ཆེ་ཚ་ན་ཁོང་ཚོ་ལོ་གཅིག་བེད་སྤྱོད་བཏང་བཅུག་འདུག་ལ། སྟོན་དགོས་ར། ཨ་ནོམ་ནི་བེ་ཡ་དགོང་དག་ཞོགས་པ་བྱས། ངས་ཉི་མ་ནས་ཉོས་ཤག་ཡིན་བསམ། 2021་ཏ་རིག་10་ལ་ཕྱི་ཟླ་10་པ་ལ་བྱུང་སྟེ། དེ་ཉར་ན་འགྲིག་འོ་ཟེར་ད། དེ་འོ་ཟེར། དེ་ད་ལྟ་ཏིས་བེད་སྤྱོད་བཏང་ར་ཡོད། You do nice. ད་ཁྱོད་ངའི་ཅ་ལག་ཚང་མ་འདི་བུ་ལ་ཁྱོད་ཀུན་ཏེ་ཡ་བུ་ལ་ལུག་རེད། ཨ་བི་ཏི། ཨ་བི་ཏི། དེའི་ཆེད་ནི་ཤམ་པ་ཁར་དུ་ཡོད་ན། གར་འགོ་ཚུགས་སུ་ཁྲིམ། ཁྲིམ་འདི་ག་རེད། ཨ་ལས་འདི་ཕར་མ་སི་ག་ཅི་དེ་གར་ས་ཁྲིམ། Protect repair བྱས་ཨ་ནི་འདི་འདྲ་བོ་ཅིག་རེད་ཤག་འདུག་འདི་ཟླ་བ་ག་ཚོད་ཤག་ད་ཟླ་བ་6་ལ་གཡུག་འོ་འདུག་དེ་དེ་མིན་རེད་ཤག་ད། འདི་ངའི་ཉི་མ་འདི་ཁ་ས་བསོད་ནམས་ཡོད་དུས་ཡོད་ཚོད་འདི་ཁྲིམ་བིའོ་ཊན་ག་ཅི་འདིར་སི་ཊེ་ཆི་མཱག་སི་ག་ཅི་མ་ཡོང་ཡ། འོ་འདི་ཅི་ཁྲིམ་རེད། ད་ཁོ་ཡོད་མང་པོ་འགྲོ་ཚར་ད། ཚོན་ཁྲ་ཁྱེད་ཚོ་འདི་ཁྱེད་གཉིས་རེད། ཤམ་པ། འདི་ཀི་ཀོ་ག་ཅི་བྷ་ལ་ཤི་རེད་ཤག་ལྷག་ཚར་ཤག་ད། ཁྱེད་གཉིས་དེ། ཨ་ཙི་ཙི། ཡ་ཡ་ཡ། བེ་བི་མ་སི་མ་ལེ་ལ་མ་སེ་མ་མོ་ཡི། ཁ་ལ་ཤ། ཁ་ཁུ་ཤི་ལ། མ་ཏ་ཆི་ག་ཀྱོ། ཨ་ལེ་ད་ཅི་དེ་ཅི། མི་ཐུང་གེ་མི་འདུག་ཨོ་འདི་ད་ཉི་མ་ནི་བེ་ཡ་ག་ཅི་རེད། མང་ཆེ་ང་ཚོ་ནི་བེ་ཡ་བྱུག་གི། གདོང་པ་བྱུག་ཡ་ཞེ་དྲག་དེ་ཚོ་རག་གི་མི་འདུག་ཨ་ནི་མགྱོགས་མགྱོགས་ནི་བེ་ཡ་བྱུག་བཞག་ཡོད། ཨ་ནི་འདི་ངས་ཅི་འདི་ག་ས་མེ་ཀབ་སེཊ་བྱས་ཡོད་དེ། ཉི་མ་བི་ཌི་ཡོ་བུ་ལ་ཡོད་རེད་དེ། ཟླ་བ་6་མ་ཤི་བེད་སྤྱོད་བཏང་ཆོག་མི་འདུག་ད་དེ་ཡས་གཡུག་རན་ཤག་བི་པི་མེག་སི། མ་མོ་ཅ་ལག་ཚང་མ་ཁྱི་མ་འདུག་ད་ཁྱོད། ད་ཚུགས་ད་ཁྱོད་ལག་པ་ཚང་མ་རུ། ཨོ་འདི་ངས་ཅི་འདི་རེད་ཤི་དེ་ཡང་། ཀི་ཀོ་ག་ཅི་ཧའི་ལའིཊ་བྱེད་ཡ་ད་ནི། ཧའི་ལའིཊ་བྱེད་ཡ་ད་བྷ་ལ་ཤི་མཉམ་དུ་ཡོད་བསམ་སོང་བྷ་ལ་ཤི། ནི་ཟླ་བ་18་མ་ཞིག་བེད་སྤྱོད་བཏང་ཆོག་མི་འདུག་ད་འདི་གཡུག་རན་ཤག་ད་གཡུག་ཤག་ཉི་མ་ནས་གཡུག་དེ་ཚང་མ། ཡ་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 ཨ་མ་སྤྲད་ཨ་མ་སྤྲད། ཨ་མ་སྤྲད། འདི་ངས་ཅི་དེ་སེ་ཕོ་ར་ག་ཅི་སེ་ཊིང་པའུ་ཌར་རེད་ཤི་དེ། འདི་ལ་བྲིས་མི་འདུག་ཁ་ཕྱེ་ནས་ག་ཚོད་བེད་སྤྱོད་བཏང་ཆོག་ནི་བྲིས་མི་འདུག་ད་ལ། ད་དེ་ཧའོ་མ་སྟ། དེ་ཤ་ཤ་ཁ་སེ་འགའ། འདི་ལོ་གཉིས་རེད། མེ་བྷི་ལིན་སེ་ཊིང་པའུ་ཌར་རེད་དེ། ལོ་གཉིས་ད་མི་འདུག་རྫོགས་ཚར་ཞིག་དེ་བུ་ལ་དེ་གཡུག་ཡ་རེད། བེ་བི་མེག་སི་ཁྱོད་ངའི་དེ་ལག་པ་ཆག་མ་དེ་ད། ཨ་ཙི། ཕེན་ཊི་བིའུ་ཊི་གི་ཅི་དེ། སེ་ཊིང་པའུ་ཌར་ཆུང་ཆུང་དེ། ད་འདི་བེད་སྤྱོད་བཏང་ཡོད་རེད་འདི། ཟླ་བ་12་ལ་བཞག་འདུག་འདི་ག་རེད་དེ་གསར་པ་ཞིག་རེད། འདི་ཁ་འོར་ཆེ་མིན་བསམ་གི་འདུག་ག་འདྲ་འདྲ་ཞིག་འདུག་དེ། ཁ་ཡི་ཆེ་མི་འདུག་འདི་ད། ཁ་ཆུ་ཆ་ན། ཁ་ཆུ་ཡ་མ་རེད་ཟེར་ན། མ་སི་ཀི། མ་སི་ཀི། རེ་ཌི་ཡན་སི་མ་སི་ཀི་རེད། མ་སི་ཀི་རེད་ཀི། ཨེ་ཤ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 ེ་མོ། ད་ཁྱོད་གཉིས་ཚང་མ་ཁ་ཕྱེ་མ་བསྡད་ད། སུ་ན་འདི་བེད་སྤྱོད་མ་བཏང་མ་མོ་དང་ཅི་རང་བེད་སྤྱོད་བཏང་། ད་ངས་འདི་ཚང་མ་མིག་ལ་བྱུག་ཡ་ཡ་དེ་འདུག་ དེ་ཚང་མ་ཉི་མ་ནས་ཡོད་རེད། ཁུ་བལ་ལ་གཡུག་ཤག་དེ་ཚང་མ། དེ་ཉི་མ་གི་ཅི་རེད། དེ་ཚོ་ཚང་མ་གསར་པ་ཡིན་བསམ་སོང་། ཤུགས་ལ་ཆེ་འོ་ལ། འདི་མིག་བ་ལ་ཆོས་རེད་ཤི་མོ་ནུ་ཕོ་ཡི་ཆི་ནུ་ཤི། ད་བ་ཕྲུ་གུ་ལ་གཡུག་ཡ་རེད་ཤི་དོ། མིག་ལ་ཆོས་རེད་སོ་ན། འདི་ཨེ་འདྲ་འགྲོ་ལོ་3་འགྲོ་ཞིག་བེད་སྤྱོད་བཏང་ཡ་འདུག་ད་མིག་གང་ཆོས་ཡ་ཀ་ཇལ་འགྲོ། འདི་གཡུག་ཡ་རེད་ཤག་འདི་ངའི་ཨའི་ལའི་ནར་གསར་པ་འདུག་འདི་གདོང་པ་ཅི་འདི་མེག་ཨབ་བྱས་རེད་ཤག་འདུག་འདི་གཡུག་རེད་ཤག་ད། འདི་ཉི་མ་ཉི་མ་ག་ཅི་རེད། ཚ་བ་ཡོད་ད་ད་དེ། ཤི་ཤོ། ཤི་ཤོ། Bla bla d'accord. Bla bla bla. འདི་གདོང་པ་འདི་ག་ས་འདི་མེག་ཨབ་བྱས་རེད་དོ། ལག་པ་ཤུ་པོ་སེ་ག་ཅི། འདི་ཀ་ཤུ་པོ་སེ་ན། འདི་སེ་ད་སེ་ན་མ་མོ་ཚང་མ། Après, c'est la laisse là. Oh là là. Maman fatiguée. འདི་ཞེ་དྲག་འགྲོ་མ་རེད་ད་བེད་སྤྱོད་བཏང་རྗེས། འདི་ག་འདྲ་འགྲོ་ཡོད་མེད་ཅིག་དྲན་པ་ཞེ་དྲག་གསལ་པོ་མི་འདུག་འདི། ཨ་ལེ་ཟླ་བ་6་རྗེས་ལ་གཡུག་ཡ་རེད་ཤག་འདི་གཡུག་ཚར། འདི་བི་ཊ་མིན་སི་ག་ཅི་སེ་རུམ་འགྲོ་འདི་འདྲ་འགྲོ་ཞིག་འདུག་འདི་ཞེ་དྲག་བེད་སྤྱོད་བཏང་མི་འདུག་ཟླ་བ་6་རྗེས་ལ་གཡུག་ཡ་རེད་ཤག་འདུག་ཁྱེད་གཉིས་པོ་ལ་གཡུག་ཤག་འདི་མིག་བ་ལ་ཆོས་འདི་འདྲ་འགྲོ་ཞིག་འདུག་ཅ་ལག་ཁ་ཤས་ད་ཉོ་རྒྱུ་དྲན་པ་ཡི་སོང་མི་འདུག་ཟླ་བ་6་རྗེས་ལ་གཡུག་ཡ་རེད་ཤག་འདུག་ད། དེ་མ་མོ་ཅི་ཉི་མ་ཉི་མ་དེ་ད་ངས་རྟག་པར་བེད་སྤྱོད་བཏང་དུས་ལས་སླ་པོ་འགྲོ་ཞིག་འདུག་ཧའི་ལའིཊ་བྷ་ལ་ཤི་ཨ་ནི་བྷ་རོན་ཛར། སུ་ན་སུ་ན། ཨོ་འདི་ངའི་ཉི་མ་འདི་ག་ས་གྲོགས་མོ་ཡི་ག་ས་ཕེན་ཊི་བིའུ་ཊི་གི་ཧའི་ལའིཊ་ཉོ་རྒྱུ་དེ་བསོད་ནམས་ཀྱི་ཉི་མ་གཅིག་མ་ཟ་ཆུག་སོ་ཚང་མ་ཆག་སོ། ད་འདི་ངས་དེ་ཤི་ད་སྐྱིད་པོ་ཅི་མི་འདུག་གཡུག་ཤག་ད། ཅ་ལག་ཡོད་ཁང་འདུག་ནང་ན། འདི་ཨའི་བྲོ་སི་རེད་ཤག་འདི། ཁྲིད་མི་འདུག་ག་ག་ཚོད་བེད་སྤྱོད་བཏང་བྱུང་། མ་གཞི་ནས་གཡུག་རན་ཚར་སོང་། འདི་ཚང་མ་རྙིང་པ་ཡིན་འདུག་འདི་ཚང་མ་འདི་ལ་བཞག་སོང་ལ་མ་ཆག་ཨ་ནི་འདི་སྐྱི་ཀོ་བ་ཅི་ཉི་མ་ཉི་མ་མིག་ལ་ཆོས་འགྲོ་ཞིག་ཉོས་ཡིན་པ། བེད་སྤྱོད་ནི་བཅས་བཏང་ཡ་རག་མ་སོང་། ཟླ་བ་18་གཞུག་ལ་གཡུག་འདུག་ད་ཁོ་རྙིང་པ་ཆགས་ཚར་འདུག་དེ་འདི་ངས་ཁ་ལ་ཆུ་ཡ། རྙིང་པ་རྙིང་པ་ཆགས་ཚར་འདུག་འདི་ཁ་ལ་ཆུ་ཡ་ད་རྙིང་པ་རྙིང་པ་ཆགས་ཚར། མིག་ཆུ་ཡ་དེ་ཚོ་ཁྱེད་མི་འདུག་མིག་ཆུ། འདི་གང་ལས་ཨ་ལས་འདི་ལོ་3་བེད་སྤྱོད་བཏང་ཞུ་གི་ཡོད་ལ་ཤ་དེ་ལ་ཁར་དུ་དེ་ཀ་ཇལ་འདྲ་བོ་རེད་ཤག་ཀི་ཁུ་བ་ཆི་དེ་ཆི། ཨ་ནི་འདི་ང་ལ་ཁྲིད་མི་འདུག་ད་ཉི་མ་ཉི་མ་ཆི་རེད་ད་གཡུག་ཤ་ན་ཡག་པོ་རེད། མིག་ལ་ཡང་འདི་མིག་ལ་ཡང་འདི། མིག་ལ་ཡང་འདི་ག་ས་ཨེ་ལར་ཇི་འགྲོ་ལས་འབུ་ཏོ་འགྲོ་སྐྱེ་ན་དཔེ་ས་རེད་ཡང་། བསོད་ནམས་ཚང་མ་ཚང་མ་ཁ་ཆེ་མ་དེ་ལ་མ་སེ་མ་མོ་ཡིན། དེ་ལིབ་སི་ཀྲབ་ལིབ་སི་ཀྲབ་རེད་སི་ཀྲབ། ད་དེ་རྙིང་པ་ཆགས་ཚར་བ་གྱུར། ཟླ་བ་12། ཟླ་བ་12་རྗེས་ལ་གཡུག་དགོས་འདུག་དེ། ཁ་ལ་འབུ་ཏོ་འདི་ཐོན་ཕྱིན་ན་དཔེ་ས་རེད་ཡང་། ངས་ཁ་ལ་བྱོས། ང་ཚོན་ཁྲ་མང་ཆེ་འདི་འདྲ་བྱོས་དགའ་བོ་ཡོད། འདི་འདྲ། ཡི་ཉི་མ་ཉི་མ་ཕྱིར་ད་གཡུག་ཤོག་ཁ་བྱོས་རག་ཡས་མི་འདུག་དེང་སང་མ་སི་ཀི་གྱོན་འདུག་ར། ཨ་ནི་འདི་ལིབ་ལའི་ནར་རེད་ཤག་འདུག་ད་འདི་ཁྱེད་ཚོ་འགྲོ་ཆ་འདི་ཤི་ད། འདི་གཡུག་ཤོག་ད། ཉི་མ་ཕྲུ་གུ་མེད་དུས་ཙི་ཙི་སྐྲག་འགྲོ་འདི་འགྲོ་ཆུ་གི་ད་དེ། ཡག་པོ་ཕྱིན་ཏེ་དེ་ཤ་དུ་ནས་གཡུག་བཞག་ན་ཡག་པོ་ད། བསོད་ནམས་དེ་ཁྱེར་ཤོག་ཨེ་འདྲ་དེ་དོ་དེ་ལ་མཆོད་ཡ་མ་རེད། འདི་མ་མོ་གདོང་པ་ལ་མཆོད་ཡ་རེད། ཨོ་འདི་ངའི་ཅི་ཨའི་བྲོ་སི་བྱེད་ཡ་གི་ཅི་དེ་ཡིན། འདི་ད་སྔོན་མ་ནས་ད་ག་རང་བེད་སྤྱོད་བཏང་དེ་ཡིན་ད། འདི་ཤ་ཟེར་ན་འདི་ཚང་མ་པུ་བེལ་ལ་གཡུག་ཡ་རེད། འདི་ཚང་མ་ཨ་ཀ་ཆ་ཚར་ད། འདི་ཀ་ཇོལ་མིག་ལ་ཀ་ཇོལ། དེ་ཆེ། ཨ་ནི་འདི་གི་ད་གསར་པ་ཉོ་རྒྱུ་མང་ཆེ་དེ་འདྲ་འགྲོ་རེད་ཤི་དེ། ལོ་རེ་གསར་པ་ཉོ་རྒྱུ་མང་ཆེ་འདི་གར་ས་ངས་དེ་ང་ཚོ་སུ་པར་མར་ཀེཊ་ཡོད་ཧོན་དེ་འདྲ་ནས་མ་ཤི་ཉོ་ཡ་རག་གི་མི་འདུག་ཉོ་ཆ་རྒྱག་ཤི་བ་རུ་ལ་ནི་ཉོ་ཤ་ཡོད། འོ་དེ་ཆེ་ཙང་ལོ་རེ་ལ་ཆེ་ཤ་རེད། ཨ་ནི་ད་འདི་སྔོན་མ་ཅི་རྫོགས་ཡོད་ཚ་སི་ད་འདི་ཚང་མ་གི། ནས་སྔོན་མ་ཕྲུ་གུ་མེད་དུས་བྷ་རའུན་འགྲོ་པར་པལ་འགྲོ་ཨེ་འདྲ་འགྲོ་ཆུར་ད་ད། ད་ཡུ་རེན་ཚ་ཡིན་གྱི་ད་རུང་སོང་། མ་མ་ཡི་དེ་ས་ན། དེ་ལ་ཁ་ཆེ་ནི་ག་དེ་གཡུག་གོ་མི་ཆེ་མི་འདུག་མ་མ་ཡི་དེ་ས་ན། ཆ་ཚར་ཚང་མ་གཡུག་ཤ་ཡིན། མ་མ་ཡི་དེ་ས་ན། ཡ་ཡ་ཏིས་ཏེ་ད་ཏིས་ཏེ་ད། དེ་ཁ་ཆོས་རེད་ཤག་ལོ་གཅིག་དང་ཕྱེད་ཀ་ཅུ། ལོ་གཅིག་དང་ཕྱེད་ཀ་ཅུ་ལ་གཡུག་ཤག་འདུག་རྙིང་པ་རྙིང་པ་ཆགས་ས། དེ་ད་སུ་ན་མ་མ་ཀི་ཅི་ཤེས་ཆུ་ད་ཨ་ཙི། ཨོ་དེ་ངས་ཅི་ཕའུན་ཌེ་ཤན་གསར་པ་དེ་དེ་རིང་ངས་འདི་བྱུགས་ཡིན་པ་མེ་བི་ལིན་ག་ཅི། ཨོ་སི་དེ་ཨོ་སི་ཡག་པོ་འགྲོ་འདུག་ད་ཕུལ་ཀོ་བ་རེཇ་འགྲོ་ཅི་རེད་ཤག་མ་མ་ཅང་། དེ་ཆེ་ཨ་ནི་དེ་མ་སི་ཀ་ར་དེ་ལོ་རེ་ཡལ་ག་ཆེན། ཨོ་དེ་ངས་ད་ཅི་ལ་ཡ་ཁྲམ་པ་བྱེད་དོ་དེ་སི་ཊེ་རེཆ་མཱག་སི་མ་ཡོང་ག་ཡ་ག་ཆེ། མི་སི་ཏི་ལ་བེ་བི་ཨིཆ་བྷྲེན་ཌི། ཨོ་དེ་ཆུ་ཅི་ཤི་ད་འགྲོ་བ་མར་དུ་ཡག་པོ་ཅན་དེ་དེ་ཤ་ཐུག་དེ་ཚོ་ཁ་ལ་བྱུག་ཡ་དམིགས་བསལ་ཁོང་ཚོ་ཁྲིད་མི་འདུག་ཁ་ཆེ་ཚ་ནས་ནི་ག་དེ་གཡུག་གོ་མེད། དེ་མ་ཤི་མེ་ཀབ་གདོང་པ་ལ་བྱུག་ཡ་མང་ཆེ་ཁོང་ཚོ་ཁྲིད་ཤ་དོ། ཨ་ནི་ཁ་ལ་བྱུག་ཡ་དེ་ཁྲིད་མི་འདུག་ད་འདི་ད་སྔོན་མ་ནས་ཉར་དེ་རེད་ཁ་ཆེ་སྙིང་རྗེ་འགྲོ་ཤི་དོ། ཁ་ཆུ་མི་འདུག་ཁ་ཆུ་ལ་གཡུག་ཤག་ད། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ལིབ་གློ་སི་ཕེན་ཊི་གི་ཆི། ཨ་ལེ་འདི་ཚོ་ཁྲམ་པ་ཅི་ཞིག་ད་ཅི་གདོང་པ་ཡི་ཤེས་འདི་འདྲ། འདི་སེ་ཊིང་པའུ་ཌར་རེད་ཤག་འདི་ལ་ད་ཅི་བྲིས་མི་འདུག་བསམ། འདི་ལ་བྲིས་ཤག་འདུག་ལོ་གཅིག་མི་ཤི་ཕི་ཆུ་བཏང་ཚུལ་མི་འདུག་དེ། འདི་གཡུག་ཤག་ཚོན་ཁྲ་ཡོད་ཁྱེད་ཚོ་ཆ་དེ་ཤི་དེ། འདི། འདི་ག་ས་ཀོན་སི་ལར། ཨིཊ་ལ་དེ་ཡག་པོ་འགྲོ་ཤི་འདུག་བྷྲེན་ཌི། ཕུལ་ཀོ་བ་རེཇ་ནི་ཝ་ཊར་པུ་རུཕ་རེད། གདོང་པ་ལ་དེ་སྣུམ་སིལ་སིལ་འགྲོ་ཅིང་དེ་དེ་ཡག་པོ་འདུག་ཨ་དེ་ཤོ་ད། མ་མ་ཚ་སྤྲོད་ཡོད་ད་ཚ་སོ་ཀེ། འདི་ངས་ཅི་ལིབ་ལ་ནི་ཆུ་ཚ། ཨ་ནི་འདི་ཚང་མ་མིག་ལ་བྱུག་ཡ། འདི་ཟླ་བ་12་རྗེས་ལ་ཡོད་རེད། འདི་གསར་པ་འགྲོ། གསར་པ་ཨའི་ལའི་ནར་འགྲོ། འདི་རྙིང་པ་ཆགས་ད། འདི་མ་སི་ཀ་ར་ཝ་ཊར་པུ་རུཕ་ག་ཅི། ཨ་ལེ་འདི་གསར་པ་རེད་གསར་པ། འདི་མེ་བི་ལིན་ག་ཅི། ད་དེང་སང་ངས་གདོང་པ་ལ་བྱུག་ཡ་མང་ཆེ། ཨ་ད། དེང་སང་གདོང་པ་ལ་བྱུག་ཡ་མང་ཆེ་བ་འདི་ག་ས་ཚང་མ་འདི་རེད་འདི། སུ་པར་མར་ཀེཊ་ག་ཅི། དེ་ལ་མ་ཤི་ཉོ་བར་འདུག་ཡ་ཅི་ཟུག་མི་འདུག་བུ་གཉིས་ཡོད། ད་འདི་པྲེག་ནེན་ཊི་ར་ཤི་ད་རུང་གི་འདུག་ན་ཡག་པོ་ཤི་ད་མི་འདུག་ངོ་ཅི་བྱེད་ཐུབ། ཐག་ཉེ་ཤོས་ལ་འགྲོ་ཤག་ཡོད་དེང་སང་། འདི་ཁི་ཀོ་ག་ཅི་ཁ་ལ་བྱུག་རེད་འདུག་འདི་རྙིང་པ་ཆགས་ཚར། དེ་ཚོ་ཚོན་ཁྲ་ཚོན་ཁྲ་རོ་ཆུ་ཤིང་ཆགས་ཀྱི་འདུག་ཨ་ལེ་ལིབ་གང་ལ་གཞན་པ་ཅིག་བྱུག་ས་ཡིན་ས། འདི་ངའི་ཅི་ལིབ་ལའི་ནར། ཨ་ནི་འདི་མག་ཇེ་ཀོབ་སི་ག་ཅི་ཁ་ལ་བྱུག་ཡ། དེ་ཚོ་ལ་དམིགས་བསལ་ཁྱད་ཡོད་ས་མ་རེད། ཁ་ལ་བྱུག་ཡ་དེ་ཚོ། ཨ་ནི་ཀ་ཇལ། ཉི་མ་ཀ་ཇལ་འདྲ་བོ་ཞིག་བྱུག་པའི་སྐབས་ད་ལྟ་མིག་ནག་པོ་ནག་པོ་འདྲ་བོ་པན་ཌ་འདྲ་བོ་མཐོང་དང་ང་ཚོ་ཨ་ནི་འདྲ་བོ་བྱུག་ན། འོ་དེ་བྱས་ཙང་ཀ་ཇལ་འདྲ་བོ་ཅིག་བྱུག་མེད་ད་དེང་སང་། དེ་ཡུག་ཤ་ན་ཉི་མ་རྙིང་པ་རྙིང་པ་ཕྱིར། ཉི་མ་ངའི་ཅི་ཚོན་ཁྲ་དགའ་ཤོས་ཁ་ལ་ཚོན་ཁྲ་དགའ་ཤོས་བྱུག་ཡ་དམར་པོ་དམར་པོ་དེ་སྙིང་རྗེ་མཐོང་གི་ཡོད་ད་ཉི་མ། དམར་པོ་དེ་སྟག་ག་ལ་འགྲོ། ད་ཕྲུ་གུ་སྐྱེས་ཚར་ར་ཨེ་འདི་འདྲ་བྱུག་ཡ་དེ་ཚོ་རག་གི་འདུག་འདི་མིག་ལ་བྱུག་ཡ་ཀ་ཇལ་འདུག་ཤག་འདི་འདི་ལ་ཤ་སོང་འདི་ལ་ཤ་མ་མོ་འདི། ཨ་ནི་འདི་ཤ་ནེལ་ག་ཅིག་ཁ་ལ་བྱུག་ཡ་དམར་པོ་ཅིག་ཤག་ཨ་ནི་འདི་ཨ་སུས་སྤྲད་རྒྱུ་རེད་ང་ལ། བྱུག་ཡ་ཡོད་མ་རེད་སོ་ནམ་དེ་མ་མོ་བྱུག་ཡ་རེད་ཁྱེད། རྗེས་མ་ཁྱོད་རང་ཆེན་པོ་ཆགས་ན་ད་ཁྱོད་རང་བྱུག་ཡ་རེད་ཁྱེད། འདི་ངེད་ཀྱི་སེ་ཕོ་ར་གི་གསར་པ་རེད་ཁ་ལ་བྱུག་མ་མོ། དེ་བསོད་ནམས་ག་ཅི་མ་ད་མ་མོ་བ་ཅི་རེད་ཚང་མ། འོ་འདི་ཕེན་ཊི་ག་ཅི་རེད་ཤག་ལོ་གཅིག་ལོ་གཅིག་རྗེས་ལ་ལོ་གཅིག་རྗེས་ལ་གཡུག་འོ་འདུག་དེ། ཁྱེད་གཉིས། ད་འགྲིག་ལ་མི་འདུག་རྫོགས་ད། ད་ཤི་ནི་ཁ། ད་ང་ཚོ་སེན་མོ་སྒང་ལ་བྱུག་ཡ་བྱེད་འོ། སེན་མོ་སྒང་ལ་བྱུག་ཡ་ཡོད་ཤི་ནང་ཚ་བོ་ད་སེན་མོ་སྒང་ལ་བྱུག་ཡ་དེ་དེ་ཡོད་མང་པོ་ཡོད་ད་ང་ལ། འོ་འདི་ཚང་མ་བཏང་ན་མ་ཤི། ད་འདི་ཚང་མ་ཡོད་རྙིང་པ་ཆགས་ཚར་དེ་ནས། ཉི་མ་ཀླེག་སི་འདྲ་བོ་ད་ད་བྷི་རེན་ཌི་འདྲ་འདྲ་ཀི་ཀོ་འདྲ་བོ་ད་འདྲ་འདྲ་ཚང་མ་ཡོད་འདུག་ངས་འདི་ལ། དེ་ཚོ་ཟླ་བ་ཁ་ཕྱེ་ཚར་ནས་ཟླ་བ་ག་ཚོད་རྗེས་ལ་གཡུག་འོ་འདུག་དེ་ལ་བྲིས་མི་འདུག་སོ་ན་པ་ལོ་སོ་ན་པ། ལག་པ་ལ་བཟུང་བསྡད་ན་ལག་ཁྱེར་ས་མ་རེད། ས་པ་ལ་ན། Green. Green, green, དེ་གཉིས་འགྲམ་ལ་གཟབ་གཟབ་བྱེད་ན་མ་གཞི་ཚང་མ་ཚང་མ་འོང་བསྡད་ཡོད་འདུག་དེ་གཉིས། འདུག་དེ་ད། ཨེ་འདྲ་འགོ་ཚུགས་ར། དེ་ད་ཡོད་ཡོད་སྙིང་རྗེ་ཡོད་ད་ད་གཡུག་རན་ཚར་ཤི་དེ། ལོ་ནི་སྣུམ་འདྲ་བོ་ཐོན་དེ་ཤི། སྐྱིད་པོ་ཆེ། The green. མ་མོ་ཁ་ཕྱེ་མ་ཕྱེ་ལ་མ་ཟེར་སོང་ན། ཨ་ཕ་ཏིས་དེ་དང་མ་མོ་དང་པོ་འདི་ལྟ་བཅུག་ད་ག་རེ་ག་རེ་བེད་སྤྱོད་བཏང་བཅུག་རྒྱུ། ནས་སྐྱིད་པོ་བ་ཆེ་རེད་ཤག་དེ། ཀི་ཀོ་བ་ཆེ་འདི་ད་འོ་སི་ཉོ་ཆེ་ཞིག་ད་འགྲོ་མེད་སང་སི་འདི་ལོ་གཉིས་ལོ་གཉིས་ཁ་ཕྱེ་ཚར་ནི་ལོ་གཉིས་ཉར་ཡས་འདུག་དེ་མ་ཤི་གཡུག་ཡས་རེད་འདུག་ནི་འདི་ཀི་ཀོ་བ་ཆེ་རེད་ཤག་འདི། ཀི་ཀོ་བ་ཆེ་འདི་ཚང་མ་གསར་པ་རེད་ཡིན། ཚང་མ་གསར་པ་ཡིན་གྱི་རེད་འདི་ཚང་མ། འདི་ཡོད་རྒྱུ་ཚང་མ་ཀི་ཀོ་རེད་ཤག་དེང་སང་ཀི་ཀོ་ཡི་ཚོན་ཁྲ་སྙིང་རྗེ་པོ་འདི་འདྲ་བཟོ་འདུག་དེ། ད་དེ་ངས་ཁ་ལ་བྱོན་ཅིག་ཤག་ཤག་མེ་བུ་ལིན་ག་ཅི། ཀི་ཀོ་བ་ཆེ་འདི་ག་ས་ཁྲིས་མཱས་ཨེ་ཌི་ཤན་རེད་ཤག་ཉི་མ། ནི་འདི་བེ་སི་ཀོཊ་ཀི་ཀོ་བ་ཆེ། མང་ཆེ་བ་ཚང་མ་ངའི་ཅི་དེ་ཡང་ཀི་ཀོ་བ་ཆེ་རེད་ཤག་ཀི་ཀོ་བ་ཆེ། ངས་གསར་པ་ཚང་མ་སྟོན་དགོས་ར་དེ་ཚོ་ལ། དེ་ཆེ། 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 དེ་ལག་པ་སྐྱོ་བ་ཞིག་དེ། ཨ་ཏོ་ཨ་ཏོ་ཨ་ཏོ་མ་མོ་འདི་གསར་པ་ཚང་མ་སྟོན་ནི་བྱུག་ལ་ནི་མ་མོ་ཁྱོད་ལ་བྱུག་ཨོ་ཀེ། འདི་ད་རྙིང་པ་ཡིན་ས་འདི་ཚོན་ཁྲ་ཁྱེད་ཚོ་ཆ་དེ་ཤི། Green. Green. Green གོ། ཨ་ཕའི་བསོད་ནམས་ལ་འདི་བྱུག་ཨོ་ཀེ། འདི་ཡག་པོ་མི་འདུག་བསོད་ནམས་ད་ད། ཨ་ག་ཆ་ཚ་ཤི། རྙིང་པ་ཆ་ཚ་ཤི་ད་འདི་གཡུག་ཡ་རེད། འདི་གཡུག་རན་ཤི་ད་བསོད་ནམས། བསོད་ནམས་ཁ་མ་ཕྱེ་ལ་ཡིན་ད་མ་མོ། ད་དེ་ཡོད་ཤི་ནང་ཚོ་ཆ་དེ་ཤི་ཚོན་འདྲ་འོར་ལོ་དེ་ཤི། Black tie དང་ནང་དེ་ཤི། Black tooth. ཀེ་མིན་ད། རྙིང་པ་འགྲོ་ཆ་དོ་དེ། དེ་ཚོ་སེམས་ཁར་ཆོས་མང་ཆ་ལོ་གསུམ་འགྲོ་ཉལ་ཆོད་དོ། ད་འདི་ཚོན་འདྲ་ཁྱེད་ཚོ་འགྲོ་ལེ། གཡུག་ཤར་དེ་དེ་དེ། དེ་ཁར་དུ་དེ་P2་འགྲོ་ལེན་འགྲོ་ཁྱེད་ཚོ་ཞིག་དོ། འདི་ནི་ཅི། Purple, dark purple. འདི་ཁྱེད་ཚོ་ཞིག་ལེ་དུ་ད་ཚོན་འདྲ་ཡིན། ནི་སྐྱེ་སྒོ་བ་ཅི་རེད། ལོ་གཉིས། ལོ་གཉིས་པའི་ཅི་ཐང་ཆུ་དུ་ཁ་ཆེ་ཚ་ནི། འདི་མེ་གུ་ལིན་ག་ཅི་རེད་ཤི་དུ། ད་དེ་ཡོད་ཤི་ནོ་ཐོ་ལི་ཀུ་དེ་དུ་དེ་ཡུ་ཤ་འོ་དེ། དེ་ཁྱེད་གཉིས་རེད་བེལ། ཨ་ལེ་དེ་ཟུར་ལ་དེ་ག་ས་ཟུར་ལ་དེ་མ་འགྲོ་ཡ་ཆེད་དུ། ཁོང་ཚོ་དེ་གུ་ལུ་འགྲོ་ཅིག་པུ་ཅིག་བཏང་བྱས་ནི། ཟུར་གྱི་དེ་ཚང་མ་ཤུགས་ལ་ལགས་ལ་ཆུ་ཚ་ནས་ནི་གུ་ལུ་གི་དེ་འདྲ་བསྐོར་བཞག་ཡ་གཅིག་པུ། འོ་འདི་ལས་བཞག་དེ་རྙིང་པ་ཆགས་ཚར་ཞིག་ད་དེ། སུ་ན་སུ་ན་ཚང་མ་ཚང་མ་ཁ་མ་ཕྱེ་ད་ཁྱོ། ང་རྒྱ་མ་འདི་ང་། འདི་ཀི་ཀོ་འོ་ཅི། ཀི་ཀོ་འོ་ཅི་མང་ཆེ་གསར་པ་ཡིན་ད། དེ་ས་ཚོན་ཁྲ་སྙིང་རྗེ་བོ་འདི་བྱུང་འདུག་མང་ཆེ་ཚང་མ་ཀི་ཀོ་ནི་ཉོ་ཤེས་ཡིན་ད། སྟེ་ད་དེ་སྟེ་ད་ཨ་མ་སྟེ་ད། ལག་པ་ཆེ་རེད་དེ་སྐམ་ཚ་ཞིག་ད་སོ་ནམ་གཡུག་ཡ་རེད་འདི་ཚང་མ། འདི་རེད། ཨ་ཙི་བེ་བི་མེག་སི། འདི་དུ་དུ་འདི་ཧོན་དུ་དུ། འདི་ལི་ཀུའིཌ་མེ་ཊལ་ཕི་ནི་ཤི་རེད། ཀ་ལེགས་ག་ཅི་རེད་དེ། ཀ་ཆེ་ཐུང་ད་གཡུག་ཤ་ན་ཡག་གི་རེད། དེ་ཆེ། འདི་ཉི་མ་ངས་ཅིག་ཀི་ཀོ་བ་ཅིག་དེ་བྷི་ལེག་ནེལ་པོ་ལི་རེད། ནེལ་པོ་ལི། ཡོད་རེད་ད་འདི། འདི་རེད་ནེལ་པོ་ལི། འདི་ཡོད་ཤི་ནང་ཚོ་ཆ་འདི་ཤི་དེ། འདི་ཚང་མ་ཁོ་ར་སྐམ་འདི་ཤི། It's a gold. It's a black V. It's a V. ཨ་ཚ་ངའི་ལག་པ། ད་འདི་ཚོ་ཁ་ཕྱེ་ཐུབ་འདུག་ཡུལ་ཆེན་པོ་ཡོད་རེད། ཁ་ཕྱེ་ནོ་རེད། ངའི་སྐྱེ་སྒོ་བ་ཅིག་ལུ་ཁྱེད་ཚོ་ཆགས་དེ་ཤི། ནུ་འདོ་ལུ། བསོད་ནམས་ཁྱོད་ད་ཁ་ས་ལས་མ་གཡུག་ད་མ་ངས་ཅི་བེ་སི་ཀོ་ཊི་གཡུག་དེ་ཤི། སེ་ཕོ་ར་བ་ཅིག་དེ། དེ་ཊོབ་ཀོ་ཊི་སེ་ཕོ་ར་བ་ཅིག་རེད་དོ། འོ་དེ་ཌེ་ནིམ་ལུག་དོ་སྙིང་རྗེ་ཆགས་ཡོད་དོ། འདི་ཡོད་སྙིང་རྗེ་ཆགས་ཡོད་ད། ལེགས་ག་ཅི་རེད་ཤི། ད་འདི་ཡོད་རེད་ཤི། འདི་གར་ཁྱེད་ཚོ་ཞིག་ཏུ་དེ་གྷི་རེ་རེད། རྙིང་པ་རྙིང་པ་ཁུ་དེ་ད། འདི་བྷུ་ལུ་འགྲོ་ཚོན་ཁྲ་ལག་དེ་ཞིག་ད། རབ་རབ་ཆ་དེ་ཞིག་འདི་ཁག་ཆོད་མི་འདུག་ལེན་སོང་མ་རེད། འདི་པར་པལ། ཚོན་ཁྲ་ལག་དེ་ཞིག་ཡོད་རེད། མེག་ནེ་ཊིག་ཀི་ཀོ་བ་ཅི། ཡོད་རེད་ཤི་དེ། ཚོན་ཁྲ་འདི་སྙིང་རྗེ་བོ་རེད་དོ། འདི་ཚོན་ཁྲ་ལག་དེ་ཤི་དོ། འདི་ཡོད་རེད་ཤི། འདི་པུ་བེལ། ཨོ་སོ་སོ་རེད། འདི་མེཊ་ཊོབ་ཀོ་ཊི་རེད་ཤི། སེམས་ཁ་ལ་ཆུ་ཡ་ཆུ་གོ་ཡ་དེ་ཆུ་ཚ་ར། ཨ་ནི་མེཊ་ཆ་ཡོད་དེ། འདི་ག་རེ་འདུག Express Manicure Strength Wear and Shine ལ་བྲིས་ཤག་དེ་ལྟ་ནི། ལ་ད་ག་རེ་པ་པ། པ་པ། པ་པ། མ་མ་ལ་ད་ག་རེ་པ་པ། This is a black mama. ལ་མ་མ་ཆ། It's a black. Brown, red, red, dark brown, red, dark, dark red དང་དེ་འདྲ་འདྲ་རེད་ཤི་དེ། འདི་ཉར་ན་འགྲིག་ས་རེད། ཨ་ནི་འདི་ག་རེ་འདུག Liquid metal. འདི་ད་བེད་སྤྱོད་བཏང་རེད་ཤི། པ་པ་མ་མ་ལ་ད། ག་རེ་པ་པ། འདི་ཨི་རི་ཌེ་སེན་ཊི་འདི་ཚོ་ད་ཁྱེད་མི་འདུག་འདི་ཚོ་ད་ལ་ཤ་དེ། སི་མོ་ཨ་ཆེ། དེ་འོ་སི། ཚོན་ཁྲ་འདི་མང་པོ་འགྲོ་ཞོར་ཐོན་ག་ལ། དེ་དུས། དེ་འདྲ་འགྲོ་གསུམ་འགོར་ཐུབ་ད། ཀར་ཐང་ཅི་འདི་གཉིས་གཅིག་པ་རེད་ན་དེ་གཅིག་པུ་བར་ཐུབ། ཨ་ལེ་འདི་2026 འདི་2027་རེད། ད་ཚ་སི་ད་མ་མོ་ཚ་སི་ཡ་ད་མ་མོ་ཚ་སི། ད་འདི་ཡུ་ཡ་རེད་ཤག་ཏོ། ཨ་ཅེ་ཨ་ད། འདི་སྐོར་འདི་ག་འདྲ་འགྲོ་ཤག་ཏོ། འདི་ཡ་སི་འདི་ཡག་པོ་འདུག་ཁ་ཆུ་དེ་ཚོ་གཡུག་ཤོག་དེ་ཚོ་ནི། འདི་ཀྲབ་སྐོར་ཅན་གྱི་རེད་ཤག་ཀྲབ། འོ་ངའི་བེ་ཊི་རི་ཤི་སོང་། བེ་ཊི་རི་ལེན་ག་འགྲོ་ཡིན་པ། སེ་མོ་ལ་ཐང་ཅིན་ཆུ་ལ་དེ་ཐུ་མོ་ལ་སེ་མོ་གང་ལ་ཆུ་ཤག་འོ་ངས། ཆུ་ཆུ་ཆུ། ང་ཡ་ཤི། དེ་གཉིས་ཡོད་མང་པོ་འདུག་པ་དེ་ལ། འདི་གོ། ཀ་འདི་པར་པལ་འདི་གོ། ཏུ་ཏུ་ཆུ་ཡ་ཡོད་མ་རེད་སོ་ནམ་ཁ་ལ་གི་ཡ། ཡ་ཤོ་པར་པལ་ཆུ་ཤོ། པར་པལ་མ་ཆུ་ཆུ་ཡ་ཁ་ས་ལ་ཆུ་རེད་ཡ། འདི་ཆུ་བ། འདི་ཆུ་ག་བེ་བི་མེག་སི་ཏུ་ཏུ་ཏུ་དེ་ད་ཤོ་ད་ཤོ་དེ་ཤོ་ད་ཤོ་ལ་ཧོ་ཆུ་ཤོ་དེ། དེ་ཆུ། བེ་བི་མེག་སི་ད་དེ་ཨ་ལོ། ང་ནི་དེ། ཆུ་གི་དེ་སེམས་ཁ། It's a cool. ཡ་ཙུ་དེ། Me. བེ་བི་མེག་སི། No. ཨ་ཅག་ལ་ཅི་བུ་ཆུ། བེ་བི་ཅི། ཨོ་ཨོ། ཨེ་མ་མ། འུ་ཅག་ཏང་མ་དེ་ད་ཁྱོ། ཨོ། ལེ་འགྲིག་ཨེ་དེ་དེ། C'est fini, maman. Non, non, non. ཧ། ད་ཤམ་པ་ཅིག་དགོས་ཡང་། ཨ་མ། ཡ་འདི་ཆུ་ཤོ། པིང་འདི་ཆུ་ཤོ། བེ་བི་མེག་སི་ཆུ་ཆུང་དྲགས་རེད། ཁྱོ་ཁབ་ལ་བླུགས་རེད་ནོ། ས་ཅང་། ཝའོ། ཏུ་པི་ན་པ་ས་ན་ཡིན་ག་དམིགས་བསལ་སྤུ་གུ་སྐྱེས་ཚར་ར་ནི་མང་ཆེ་པིང་འགྲོ་འདི་འགྲོ་མ་ཤི་ཆུ་ཉེ་འགྲོ་གི་འདུག་ཡང་། ད་བྷ་ལེག་འགྲོ་ཉི་མ་བྷ་རའུན་འགྲོ་ཚང་མ་ཆུ་ཉེ་ཅེས་འགྲོ་གི་འདུག་མང་ཆེ་སེ་མོ་གང་ཆེ་དེ་ཚང་མ་པིང་རེད་ངེས་ཅི། པར་པལ་འགྲོ་པིང་འགྲོ། ནི་མང་ཆེ་འདྲ་འོད་ཆེམ་ཆེམ་ཡོད་རྒྱུ་འདྲ། ནིའུ་ཌི་ནི་འོད་ཆེམ་ཆེམ་ཡོད་རྒྱུ། ཨོ་ཡ་ད་ངས་ཚར་སོང་། ངའི་མེ་ཀབ། མེ་ཀབ་ལྷག་མ་ད། བེད་སྤྱོད་བཏང་ཡོད་རྒྱུ་ཚང་མ་དེ་ལ་བཞག་བཞག་ཡོད་རྒྱུ། ད་དེ་ལ་འདྲ་མི་འདྲ་ཚང་མ་དེ་དེ། དེ་བྱས་ཨ་ནི་སེམས་ཁོང་བྱས་ད་འོ་སི་ཉུང་འགྲོ་སྟ། དེ་གཉིས་ཚང་མ་དེ། ད་ཅི་ལ་པ་པ་ལ་འགྲོ་དུས་སུ་ཡུ་རོ་ཞིག་ད་ལ་འོ་ཟེར། འོ་ཡ་ཨ་ནི་དེ་རིང་བི་ཌི་ཡོ་ད་རང་། འོ་ཡ་ཨ་ནི་དེ་རིང་བི་ཌི་ཡོ་ད་རང་མཚམས་བཞག་གོ། ཨ་ནི་ཁྱོད་ཚོ་མཉམ་དུ་ཁ་ལོ་དེ་ཁ་ས་མེ་ཀབ་གཙང་མ་འདྲ་བོ་བཟོ་ཡ་འདྲ་བོ་བྱེད་ར་དེ་སོ་སོ་བྱེད་སྙིང་བྲོ་ཡ་འདྲ་བོ་ཞིག་འདུག་དེ་མ་གཞི་སོ་སོ་གཅིག་པུ་བྱེད་བསྡད་ན་མཚམས་མཚམས་ཁ་ལོ་ད་ཉོབ་ཏོ་འདྲ་བོ་ཞིག་དེ་སུ་ཉོབ་ཉེས་འདྲ་བོ་ཞིག་འདུག་འོ་བྱས་ཙང་མཉམ་དུ་བྱེད་བཞག་ན་ནི། མཉམ་དུ་བྱེད་བཞག་ན་ནི་ང་རང་ལས་ཀ་ཡི་འགྲིག་ཨ་ནི་ཁྱོད་ཚོ་ལ་ངས་ག་རེ་བེད་སྤྱོད་གཏང་རྒྱུ་ཡོད་རྒྱུ་ད་སྔོན་མ་ག་རེ་བེད་སྤྱོད་གཏང་རྒྱུ་ཡོད་རྒྱུ་དེ་དེ་ཚོ་ཡི་སྟོན་ར་ས་འོང་གི་རེད་ད། ད་ངས་འདི་ཚང་མ་གཙང་མ་བཞག་སུ་སུ་བྱེད་བ་ལ་བཞག་ན་མ་ཤེས། ཁོ་གཉིས་ལག་པ་འཆང་བསྡད་ཡོད་རྒྱུ། ད་ངའི་ཇིམ་བིའུ་ཊི་བི་ལེན་ཌར་ཆུང་ཆུང་དེ་དགའ་ཤ་འདུག་དེ་དགའ་ཤ་ཁ་ས་ལ་ལག་པ་འཆང་མ་བསྡད་ད་ནི་སྐྱོ། ད་འདི་ཤ་འདི་མ་མོ་ག་ཅི། ད་ལག་པ་འཆང་མ་བསྡད་སུ་ནམ་འདི་ལ། ཡ་ཡ་བཱའི་བཱའི། བཱའི་བཱའི་ལ་སུ་ནམ། བཱའི་བཱའི། བཱའི་བཱའི། À bientôt. ང་ཅི་ང་ཅི། Bisous. Bisous. ང་། བེ། བེ། Bisous, bisous. Encore, encore, encore. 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 ད་ཉོབ་མེད། Encore. Encore. པུ་ཅི་ཏུ་པུ་ཅི་ཏུ། Bisous.